ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་བསོད་ནམས་འདི་ལ་ཐབ་ཚང་ནང་ལ་ཐ་ལི་འགྲོ་ལེ་ཤ་ཅིག་ལ་ད། ད་ངས་འདི་ནི་ག་རེ་བཟོས་ན་ནི། ག་རེ་བཟོས་རེད། ཡུ་ཤང་པ་ལི་བཟོས་ར། ཡུ་ཤང་མ་རེད་ད། སྣུམ་འདྲ་པ་ལི། སྣུམ་འདྲ་པ་ལི། ཡུ་ཐའོ་ཡུ་ཐའོ་བཟོས་ད། ཨ་མ་ད་ག་རེ་ལ་ཡ་རེད། ཨོ་དེ་ཡི་ད་དེ་མ་བཟོ་སྔོན་ལ་ག་རེ་བྱེད་དགོས་རེད། ངའི་ལས་ཀ་འདི་ག་རེ་བྱེད་རེད། ག་རེ་བྱེད་རེད་ངའི་ལས་ཀ། ཨ་ཏ་རྫི་རེད། ཨ་ཏ་རྫི་རེད། ང་ལ་ལས་ཀ་ག་རེ་བྱེད། ཨ་ཏ་རྫི་ལ་ད་ང་ཨ་ཏ་རྫི་ཨ་ཏ། ད་མོ་ཕ་གི་དེ་ལ་ཐ་ལི་བཀྲུས་བསྡད་ཤག་ད། ཨ་མ་ལགས་ད་ཨ་མ་ལགས། ཨ་མ་གཅིག་གོ་ཅིག་ཟེར་ཨ་མ་ལགས་འདི་ན་ཅི་ཤེས། ཧེ་ལོ། མ་ཏ་ཇི། हाँ जी। རྒྱབ་ལ་འཁོར་ད། ཨ་ཕའི་རྒྱབ་ལ་འཁོར་ཞིང་། You're on the follow me. ཨོ་དེ་གི་ད། དེ་རིང་ཞིམ་པོ་ཞིམ་པོ་བཟོས་ནས་ལོང་ལྟ་ཤག་སྤྱིར་བཏང་གི་ཤིང་རྙིང་པ་བཏང་བཞག་ར། མ་ཡ་ཡ་ག་ཙི་ཡ་ཡ་འདི་ཡང་སེ་ཡ་ཙི་ལོང་བ་ག་ཅག་ཙི་ཡ་མ་ཡ། འདི་ཡང་སེ་ར་ཁེ་ཡ་འཛོ་འབོ་སེ་ར་འདི་ཡ་མ་ཡེ། ཡང་ཇོ་ག་ཡ་ཆི་ཡ་ཡ་སེ་ར་མོ་ཡ་འཛོ་ཡ། འདི་ཡང་སེ་ར་ཙི་ཡ་ཡ་ལོང་ད་ག་ཡ་ཡ་འཇོ་ག་ཡ་འཇོ་ཡེ། ཡ་མཉམ་དུ་ད། མཉམ་དུ་ད། མ་ཡ་ག་ག་ཙི་ཡ། ཡི་གེ་ཐུང་ངུ་མ་ཡ་ཡ་ཙི་ཡ་མ་ཡ། ཡི་གེ་ཐུང་ངུ་ཐུང་ངུ་ཐུང་ངུ་རི་ཡ་མ་ཡ། ཡང་ཡོ་ཡ་ཙི་ཡ་ཐུང་ངུ་ཡོ་ཚོ་ཡ། ཆུ་གུ་ཐུང་ཙི་ཡ་ལོང་ར་ཡ་ཇོ་ག་ཡ་ཇོ་ཡ། ཡ་ལེ། རང་གི་སེམས་པ་ག་རེ་རེ་ག་རེ་ང་ལ་པ་ཏ་ཧེ། ཡ་ཧ་ལེ། མེ་ཏོག་འབྲས་བུ་ག་འདྲ་འདྲ་ལེ་འདྲ་ལ་འོ། ཡ་ལེ། རང་གི་སེམས་པ་ག་རེ་རེ་ག་ར། ཡ་ལེ། རང་གི་སེམས་པ་ག་རེ་རེ་ག་ར། ཡ་ལ་པ་ཏ་ཧེ། ཨོ་ད་དེ་ཉམས་ཤིག་ཡག་པོ་ཞིག་འགྲོ་ས། ཡིན་ད་ཉམས་ཤིག་ཡག་པོ་ཡིན་ད་ཉམས་ཤིག་ཉམས་ཤིག་ཡག་པོ་བཏང་ན་མི་འདི་ཚོ་དགའ་གི་རེད། མི་འདི་ཚོ་དགའ་ན་སེམས་པ་དགའ་བོ་བྱུང་ན་ནི་ཁོ་རོ་ན་བྷའི་ར་སི་གོ་ཨ་ཝེ་བྱེད་ཀྱི་རེད། ཨོ་ལྷན་རྒྱས་རྣམ་པ་ཚོ་ད་ཨ་ནི་ཇན་ད་ལྟ་དེ་ཨ་ཏ་རྫི་དེ་ཤ། ད་དེ་ང་གཉིས་ད་རིང་སྣུམ་འདྲ་བ་ལི་ཅིག་བཟོ་དགོས་བསམ་སོང་འོང་འདི་གི། ད་ཇན་ཁོ་རང་ལས་ཀ་དེ་ཡང་ཉེས་ཀྱི། ཨ་ཏ་རྫི་དེ་སྤྲིན་གཞན་པ་ཡང་ཕེ་བཞག་བཞག་ར་ཁོ་སྐྱུག་བཏང་དེ་དེ་དེ་སྟབས་བཏང་ན་དེ་སི་ལས་བཅུག་གོ་རུ་གོ། དེ་འདྲའི་རྒྱུ་རྫུན་དང་རྒྱུ་ཆི་ཁ་ཡི་ཁ་ལག་ཨ་ཡ། དཀའ་ལས་ཞེ་པོ་འདུག་ད་ད། སྣུམ་འདྲ་བ་ལི་ད་ང་ཕལ་ཆེར་ཐེངས་དང་པོ་འདྲ་བོ་ཅིག་བཟོ་གི་ཡོད། ང་རང་གཅིག་པུ་ངོས་ནས་ཐེངས་དང་པོ་འདྲ་བོ་ཅིག་བཟོ་ཡོད། ད་ཡང་ད་རིང་གཟའ་ཉི་འདྲ་བོ་ཅིག་འཕྲོད་སོང་དེ་གི་སྣུམ་འདྲ་བ་ལི་ཅིག་བཟོ་དགོས་བསམ་སོང་། ཨ་ནི་ད་འདི་བཟོ་ཡས་ལ་དང་པོ་དེ། དེ། དང་པོ་འདི་ལེ་བར་ལེ་བར་འདི་ལ་ལེ་བར་འདི་ལ། ག་རེ་ལེ་བར། ཨ་ཏ་རྫི་ཅིག་ཇན་ཨ་ཏ་རྫི་ར། ཨ་ནི་ཨ་ཏ་རྫི་ཚར་བའི་རྗེས་ལ་ང་རང་གཉིས་བཟོ་ཡས་ཡིན། ད་ང་ལ་རྟག་པར་ག་རེ་བྱེད་ན་ངས་ཨ་ཏ་ཡག་པོ་རྫི་བ་རོགས་དེ་གི་རྟག་པར་ཨ་ཏ་རྫི་ལ་རེད། ད་ཉི་མ་གཅིག་ངས་ཨ་ཏ་རྫི་ཤེས་མེད་མདོག་མདོག་བྱེད་དགོས་ཟེར། རྫི་ཡས་རེད་ཁྱོད་རང་ལས་ཨ་ནི། ང་ཚོ་མདང་དགོང་དག་འདི་ང་ཡི་ག་རེ། བིག་བྷ་སི་ཀེཊ་ནས་ཅ་ལག་ཁ་ཤས་ཅིག་ང་ཡི་ར་ཨ་ནི་ད། འོན་ཏེ་ད་ཡག་པོ་འགྲོ་རྒྱུ་ལས་ད་ད་ཁ་ད་ད་དབྱེ་བ་ཕྱེ་རྒྱུ་ཡིན། དང་པོ་སླེབས་པ་རང་དེ་དེ་བཞག་བཞིན་ཡོད། དབྱེ་བ་ཕྱེ་རྒྱུ་ཡིན། གཙང་མ་བཟོ་རྒྱུ་ཡིན། ཁོ་རང་དེ་དེ་བཞག་བཞིན་ཡིན། དེ་དེ་ཚང་མ་ཚེ་རེད། ད་དང་པོ་བིག་བྷ་སི་ཀེཊ་ཁ་ཅིག་ཨ་ནི་ད་ཡང་ང་ར་ཁྱི་དེ་ཚོ་ལ་དེ་པར་ལ་ཅིག་སྐད་གྲགས་ཡོད་ཀྱོ། དེ་རྒྱ་གར་དེ་ཚོ་ཁོ་དེ་ཁྱི་ཡི་བིས་ཀིཊ་རང་ལ་ཡི་དོ་རྒྱ་གར་གཅིག་པ་གཅིག་རྐྱང་། ཁོ་ཚོ་ཡང་ངའི་ཁྱི་དེ་ཚོ་སྤྱིར་བཏང་ནས་ང་མང་པོ་སྤྲད་ཡོད། ཨ་ནི་དགའ་ཤོས་ཁོ་ཚོ་འདི་རང་བྱེད་ཀྱི་འདུག་སྟེ། བིས་ཀིཊ་རང་དགའ་ཤོས་བྱེད་འདུག་དམིགས་བསལ་བིས་ཀིཊ་པར་ལེ་ཇི་དགའ་ཤོས་བྱེད་ཀྱི་འདུག་ཡོད། ངས་པེ་ཌི་གི་རི་འདྲ་ཉོས་སྤྲད་ཅིང་པེ་ཌི་གི་རི་ད་ཁོ་ཚོ་གོམས་མི་འདུག་ཟ་གི་མི་འདུག་ཁ་རྒྱག་གི་མི་འདུག་ང་ད་པེ་ཌི་གི་རི་འདི་ཉོ་རྒྱུ་གཅིག་ད་འཕྲོ་བརླག་འགྲོ་སྲིད་ཡོད། སྣུམ་འདྲ་བག་ལེབ་ཅིག་ཟེར་ར། རེད། ད་ག་རེ་བྱེད་དགོས་ལབ་ན། Always smart go beyond ལ་ཞིག་ད་སྐྱོ་རེ་ད་ཀ་ལི་ཞིག་ཏུ། འོ་དེ་འདི་ན་སྣུམ་ན་ཕར་བླུགས་ནས་ནི་ཁ་ཅིག་རེད། འདི་ན་སྤྲད་ཡ་ར། ནི་མོ་གི་དེ་ལ་དེ་ད་བཞག་སྣུམ་དེ་བླུགས་ཚར་ཡིན་ད། སྣུམ་ཉུང་དྲགས་ཡིན་མང་དྲགས་ན་ང་ད་ངས་ཚད་བརྒྱབ་ལ་ནི་ཡ་ཡ་ན་ཚང་མ་བླུགས་བྱས་ན་འོང་ལ་སོང་། ཡག་པོ་ཤེས་རེ་ཡོད་ན་ཁོ་ཤེས་འོ་ལ་དེ་གི་དེ་བཟོ་སྟངས་ཤིག་ད། འོ་དེ་ཞིག་ལབ་རོགས་ཞིག་ད། ང་ཤེས་གི། ཨོ་དེ་ང་ཚོའི་ནང་གི་ཨ་མ་ལགས་ཤེས་ཀྱི་ཡོད་ལ་ད། ཤེས་ཀྱི་ཡོད་ན་ནི་no problem ཡིན་ལ། ཁོ་ང་བརྙས་བཅོས་བཏང་འདུག་ཤེས་ན། མི་ལ་ལབ་རོགས་ད་འགྲོ་ནང་ལ་མི་ཅིག་ཤར། ང་ད་ང་ཐོག་མ་དང་པོ་ཁར་མཉམ་ལོ་ཡོད་ལ་ནི་མོ་གི་སྐྲ་གཏུབ་སྐབས་སུ་ཡ། ཨ་ནི་ངའི་མགོ། ངའི་མགོ། ཨིན་ཇི་སྐད་མ་ཟེར་ན་practice བྱས་འདུག་practice། ངས་གྲོ་ཞིབ་སྒང་ལ་སྣུམ་ཏོག་ཙམ་བྱུགས། ང་ད་ལྟ་བག་ལེབ་ནམ་རྒྱུན་བག་ལེབ་བཟོས་པ་ནང་བཞིན་བཟོ་གི་ཡོད། ད་སྐྲག་སོང་སྙམ་གི། ཐག་དེ་ཚོ་རང་ཞིག་རྣམ་པ་ཚོ་ཨ་ནི་ངས་དེང་གི་སྣུམ་འདྲ་བག་ལེབ་ཟེར་རྒྱུ་ད་ད་དེང་གི་གང་ཚ་སྟོན་ཐུབ་མ་སོང་ནི་དེ། དེ་འཇམ་དབྱངས་རེད། ངས་འཇམ་དབྱངས་བཟོས་ཡིན་དེ། ང་ཡོད་ཐོག་ཞིག་ཏུ། སྣུམ་འདྲ་བག་ལེབ་ཡག་པོ་ཆགས་ཏེ། ཐེངས་དང་པོ་བཟོ་གི་ཡོད་ཡིན་ནའི་ཡག་པོ་ཆགས་སོང་། ཨ་ནི་སྤྱིར་བཏང་ནས་སྣུམ་ཡག་པོ་བེད་སྤྱོད་བཏང་ཡ་དཔེ་གལ་ཆེན་པོ་རེད། ད་ལྟ་སྣུམ་དེ་དཔེ་ཡག་པོ་གཏོང་གི་ཨ་ལུ་ར། ཨ་ནི་ངས་ཨ་ལུ་དེ་འདྲ་ཅིག་བཟོས་ཡིན། ཨ་ལུ་ཡ་རྡོག་རྩོད་བརྒྱབ། ཨ་ནི་ནམ་རྒྱུན་རྒྱ་གར་ཅིག་བཟོ་དང་ང་དེ་ཡང་དཔེ་དགའ་པོ་ཡོད། ཨ་མཉམ་དུ་ང་ཚོས་ཀྱི་ཁ་ལག་རེད། ལོ་མ་ཆ། ལོ་མ་ཆ་ཅིག་ད་ནི་ང་རང་གཉིས་ཁ་ལག་ཟ་ཡིན། ཁ་ལག་ཟ་ཡ་ཟ་རྒྱུ་ལྟ་སྙིང་བྲོ་སྟེ། མ་སྟོན་གོ་ལ། ཇུ་ལ་སྟོན་གོ་ད། ཨ་ཚང་མ་ལོ་ཐུགས་རྗེ་ཆེ་གནང་། ཨ་འདི་ད་རིང་ང་རང་གཉིས་ཡང་ཞོགས་པ་ཁ་ལག་འདྲ་བོ་ཅིག་ག་འདྲ་བཟོས་ཡིན་མེད་དང་དེ་འདྲའི་སྐོར་འདྲ་བོ་ཡིན། ཨ་ནི་ཚང་མ་ལོ་ང་ཚོའི་བརྙན་ཐུང་ལ་མཉེས་པོ་གནང་བའི་ཐུགས་རྗེ་ཆེ་གནང་། ཨ་ནི་གང་མང་མང་ཨ་ནི་ང་ཚོས་དེ་མཐའ་མ་ཟུར་དེ་ལ་ཨ་ནི་subscribe ལ་ཡི་གེ་འབྱོར་དེ་གང་ཅིག་མནན་རོགས་གནང་། ཨ་ནི་འདི་ང་ཚོ་རྒྱབ་སྐྱོར་མཚོན་གྱི་ཡོད་རེད། ཨ་ནི་ཐུགས་རྗེ་ཆེ་གནང་། མཇུག་མ་ལེ་ཚན་ལ་མཇལ་ཡོང་། ཨ་ནི་མཇལ་ཡང་ཁོ་ར་ཡོད་མ་རེད་ད་རིང་།